ཨོ་ད་དྲ་གྲོགས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་ངས་ག་རེ་བཤད་ཡོད་ཟེར་ན། ང་ཚོ་ཤར་ཕྱོགས་སུ་ཨ་ནི་ང་རང་ཚོ་བོད་ཀྱི་ས་མཚམས་ཀྱི་རྒྱལ་པོ་དེ་ད་སྔས་མ་ཡིན་ན་རྒྱ་ནག་ཁེལ་དེ་ཡོད་རེད། བྱས་ཙང་རྒྱ་ནག་རྒྱལ་པོ་དེ་ད་བསྐལ་པ་སྔས་མ་ནས་བྱས་ཡིན་གྱི་རེད། འཇམ་པའི་དབྱངས་སྤྲུལ་པ་ཡིན་ཟེར་ལབ་འདུག་བ། ད་བྱས་ཙང་ཀ་འཇམ་པའི་དབྱངས་སྤྲུལ་པ་ཟེར། ཤར་ཕྱོགས་ཀྱི་ཨ་ནི་རྒྱལ་པོ་ལྷ་ཆེན་པོ་འཇམ་པའི་དབྱངས་དང་། ནུབ་ཕྱོགས་ཀྱི་བོད་ཀྱི་རྒྱལ་པོ་ལྷ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཡིན་ཅེས་དེ་བསྟན་གྱི་ཡོད་རེད། ད་ཁོང་རྣམ་པ་གཉིས་ཐུགས་མ་མཐུན་དེ་འདྲ་ད་ཡོད་མ་རེད་དེ། ཡིན་ན་ས་ཐག་རིང་བའི་དབང་གིས་ཨ་ནི་ཡར་མར་ཕེབས་དགོས་བྱུང་ན། ད་རྒྱལ་བ་སྐུ་ཕྲེང་དང་པོ་ནས་ཨ་ནི་སྐུ་ཕྲེང་13་པ་ལ་གི་ད་ངས་ཤེས་པ་ཅན་ཐེངས་གཉིས་མ་གཏོགས་སྐུ་ཐོག་ཕེབས་མི་འདུག་བ། རྒྱལ་བ་སྐུ་ཕྲེང་གསུམ་པ་ཡིན་པ་ཡིན་ད་ག་ཅིག་ངས་བྱས་བྱས་ཚེ་གཉིས་པ་རེད། དགེ་འདུན་གྲུབ་པ་རྒྱ་ནག་གཅིག་ཕེབས་འདུག་བ། ད་ག་ཅིག་སྐུ་ཕྲེང་13་པ། ད་འདི་ག་ཚོད་དབྱིན་ཇི་དམག་ཡོང་བྱས་ཨ་སོག་ཡོང་བྱས་མ་རྒྱ་ནག་ཕེབས་རེད། ཨ་ཐུགས་རྩུབ་པོ་བྱས་རྒྱ་ནག་ཕེབས། རྒྱ་ནག་གོང་མ་བདེ་སྐྱིད་རྗེ་ད་འདི་བྱུང་རེད། ད་འདི་རྒྱ་ནག་སྐུ་ཕྲེང་13་ཡར་ཕེབས་ཚར་ནས་ཨ་ཡང་རྒྱ་ནག་གོང་མ་ཞིང་གཤེགས་པ་དང་། ཨ་ནི་ཡང་བོད་ལ་གི་དཀྲུག་ཤིང་རྒྱག་མཁན་མང་པོ་ཞིག་ཕྱི་ནང་དཀྲུག་ཤིང་རྒྱག་པ་ཞིག་ཨ་ནི་རྒྱ་མི་གི་དམག་མི་སྟོང་ཕྲག་2000་ཞིག་སླེབས་འདུག་ག་ད་དེ་རྒྱལ་པོ་ཞུ་མི་དགོས་བྱས། ཨ་ནི་དེའི་རྐྱེན་བྱས་སྐྱབས་མགོན་རིན་པོ་ཆེ་ཨ་ནི་རྒྱ་གར་ལ་ཕེབས། ཨ་ནི་དེ་ནི་མ་རྒྱ་ནག་རང་གི་ཧན་མི་རིགས་ཀྱང་ཡོང་ཡོད་མེད་དེ་ཐེ་ཚོམ་རེད་འདུག་བ། ངས་ད་ལྟ་རྒྱལ་རབས་འདི་དམག་2000་བཏང་བ་དེ་ག་ནས་ཡོང་དེ་མང་ཆེ་དེ་ཟི་ཁྲོན་ཞིང་ཆེན་ནས་ཡོང་ཡོད་འདུག་བ། བྱས་ཙང་ད་དེ་ནི་རྟ་མགོ་བྱས། རྒྱལ་བ་སྐུ་ཕྲེང་13་རང་གིས་གསུངས་གནང་འདུག་བ། ཆུ་སྐྱེས་པ་སྟག་སྟག་ཆུ་ཆད་ནས་ཨ་ནི་ལམ་སང་རྒྱ་ནག་ནས་འདི་རོགས་རམ་མེད་དུས་ཁོ་རྟ་དམག་2000་དེ་བྱེད་མཁན་མ་བྱུང་བྱས། ད་དེ་བྱུང་སྟེ་ང་ཚོས་བོད་པའི་ཕ་ཚང་མ་ཕར་ལོག་རེད་བ། དེ་ལོག་པའི་ནང་གི་ད་ལྟ་བཤད་སྲོལ་ཁ་ཤས་བྱས་ན་རྒྱ་ནུ་གི་ཨ་ནི་པཱ་ལགས་ཀོང་ལྷ་དབང་གི་པ་ཕ་དེ་ཚོ་ད་རྒྱ་ནུ་སྤོ་སྤོ་འགྲོ་དགོས་མ་རེད། དེ་ཚོ་རེད་ཟེར་དེ་ཚོ་བཤད་སྲོལ་འདུག་བ། ད་དེ་གྲོགས་མོ་བྱས་ཚང་པ་རྒྱ་གར་བཏང་། ད་རྒྱ་གར་ག་བ་ཕྱིན་ཡོད་ན་དེ་འདྲ་བྱུང་རེད། ད་དེ་ནི་སྐྱབས་མགོན་རིན་པོ་ཆེ་སོགས་ཆིབས་བསྒྱུར་གནང་བོད་ལ་ཨ་ནི་གཙང་རིན་པོ་ཆེ་རང་བཙན་ད་གསལ་བསྒྲགས་གནང་རེད། དེ་རྗེས་ཨ་ནི་རྒྱ་ནག་དང་ད་ང་ཚོ་གཉིས་འབྲེལ་བ་ཞེ་དྲག་བྱུང་མི་འདུག་ད་ལོ་50་ཙམ་ཙམ་ཅིག་འབྲེལ་བ་བྱུང་མི་འདུག་ག་ད་དེ་ནི་སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་13་ཞིང་ཕེབས་ཚར་བ་དང་། ཨ་ནི་ཡང་རྒྱ་མི་གིས་སྐུ་ཕྲེང་13་ཞིང་ཕེབས་པའི་མཆོད་འབུལ་བྱེད་མཁན་ཡིན་ཞེས་བྱས་ཨ་ནི་སྐུ་ཚབ་ཨམ་བན་ཟེར་བ་རེད། ད་སྐུ་ཚབ་ཚོགས་པ་ཞིག་སླེབས་འདུག་ག་ཨ་ནི་མཆོད་འབུལ་བྱས་ཆ་ཚང་བྱས་ད་ག་རེ་གནང་དགོས་ཡོད་ན་དེ་གནང་བྱས་ཨ་སྐུ་ཚབ་མ་ཕེབས་བྱས་དེ་བཞུགས་བསྡད་འདུག་ག་བཞུགས་བསྡད་རེད། ད་དེ་ནི་གི་རྒྱ་ནག་གི་དམག་ཆེན་དང་པོ་གཉིས་པ་གཉིས་ཆར་བཏབ་པ་རེད། དེ་དུས་ང་ཚོ་དམག་ཆེན་གཉིས་པའི་སྐབས་ལ་རྒྱ་གི་སྐབས་དེ་ལ་ད་ལྟ་ཇོ་ཝ་ལ་ནེ་རུའི་དེབ་ནང་དེ་ལ་འདི་ཡོད་པ། ད་ཨིན་དྲ་གྷན་དྷི་ད་ལྟ་ཨིན་དྲ་གྷན་དྷི་ལ་ཕྱག་བྲིས་བཏང་རྒྱག་གི་དེབ་དེའི་ནང་ལ་ད་དེང་སང་བུ་མོ་འཛམ་གླིང་ནང་ལ་ཨེ་ནས་དམག་ཆེན་བཏང་པའི་སྐབས་ལ་ཚང་མ་འཁྲུག་ཡོད་རེད། རྒྱལ་ཁབ་གཅིག་རང་གཅིག་ལྷག་ཡོད་རེད། འདི་བོད་ཟེར་མཁན་དེ་རེད། དེ་ལ་དམག་འཁྲུག་གང་ཡོད་མ་རེད། ཞི་བདེ་བྱས་བསྡད་ཡོད་རེད་ཟེར་རེད། བྱས་ཙང་དེ་དུས་རྒྱ་ནག་གི་ཆ་ཤས་གང་འདུག་ཡོད་མ་རེད། ཁྱེད་ཚོ་མ་ཡོང་ག་རེ་མ་རོགས་པ་བྱེད་མེད་ག་ཟེར་དེ་གསུངས་ཡོད་མ་རེད། ཁོ་བོད་ཁོ་རང་རང་བཙན་བྱས་བསྡད་ཡོད་རེད། ད་དེ་ནི་གི་ད་ལྟ་ད་རྒྱ་ནག་གོང་མ་དང་ད་ལྟ་ཨ་ནི་མའོ་ཙེ་ཏུང་གིས་ངོ་རྒོལ་རྒྱབ་བྱས་བྱས་རྒྱབ་རྒྱབ་རྒྱབ་བྱས་ག་ལ་ཨ་ནི་དམར་ཤོག་ཤོག་ག་དེ་ཚོ་ངས་ཁ་སང་སྔས་མ་ཞིག་བཤད་ཡོད་པ་འདི་ཕར་ཡར་ཡོང་རེད། ཆབ་མདོ་པ་ག་ཚོད་དེ་ནི་ཡ་དར་རྒྱས་གོང་འོག་བར་ཡོང་འདུག་ད་དེ་ནི་གི་གོ་བ་གཏོར་རེད། དེ་ནི་ང་ཚོ་བོད་པའི་དམག་རྒྱབ་བྱས་དམག་ཅིག་རྒྱ་ནག་གི་དམག་ལོག་ཧེ་ལ་རིང་གི་ར་ག་ཅག་འགྲོ་ཡོད། བོད་བཙན་འཛུལ་མ་བྱེད་ཡིན་གྱི་རེད། ད་དེ་ཡིག་ཆ་དེ་རྙེད་མ་སོང་། བྱས་ཙང་དེ་བྱས་ནས་རྒྱ་ནག་དམག་ལོག་ཕྱིན་པ་རེད། རྒྱལ་པོ་ས་མཚམས་དེ་ཁོ་རང་སྔས་མ་ཁོ་རང་ གཏན་ཏག་ཏག་གས་མ་གས་ཙམ་ཡོད་རེད། ས་མཚམས་ད་རྙོག་དྲ་ཡོད་ག་བ་ཡིན་ན་རྙེད་ཡོད་རེད། བྱས་ཙང་དེ་ཡིན་དུས་ཀྱི་ང་ཚོ་ས་མཚམས་ནང་ལ་ད་ལྟ་འདི་ཡོད་རེད། ག་བ་ཡིན་ན་འདི་ལ་ལུང་པ་མང་པོ་ཡོད་རེད། ད་ལྟ་ང་ཚོ་བལ་ཡུལ་ས་མཚམས་ཆ་བཞག་ན་དོལ་པོ་དང་གཉལ་རྒྱང་དང་ད་ལྟ་གློ་མོ་ཐང་དང་ཧུམ་ལ་དང་ཇུམ་ལ་དང་ཟེར་མཁན་དེ་འདྲ་ལུང་པ་དེ་ཚང་མ་དེ་ཚང་མ་བོད་པ་རེད་བ། ད་ཡིན་ན་དེ་ནེ་པཱལ་ཁོངས་སུ་བྱས་བསྡད་ཡོད་རེད། དེ་ནང་བཞིན་གྱི་རྒྱ་ནག་ས་ཆ་ལ་མ་ད་ཨ་མདོ་ཡོངས་རྫོགས་རེད། དེ་ནི་ཁམས་ནང་ལ་གི་ཟི་ཁྲོན་ངོ་ཕྱོགས་དེ་མང་པོ་ཞིག་འདུག་བ། ད་ཟི་ཁྲོན་ངོ་ཕྱོགས་དེ་བས་ན་ཨ་ནི་རྒྱལ་པོ་ཡང་ཡིན་ཟེར་མཁན་དེ་འདྲ་རྒྱལ་ཕྲན་དེ་འདྲ་གར་གང་འཚམ་འདུག་བ། ཁ་ཤས་འདུག་བ། སྡེ་དགེ་རྒྱལ་པོ། ནང་ཆེན་རྒྱལ་པོ། ལྷ་ཐོག་རྒྱལ་པོ་ཟེར་མཁན་དེ་འདྲ་འདུག་བ། ད་དེ་རྒྱལ་ཐག་དེ་འདྲ་ཡོད་ཟེར་བ། གླིང་ཚང་རྒྱལ་པོ་ཟེར་མཁན་འདུག་བ། ད་ཡང་ཁ་ཤོག་ཁ་ཤས་ཡོད་རེད། ཨ་ནི་རྒྱ་མགོ་ཐོབ་དུས་རྒྱ་མགོ་བྱེད། འོ་ད་དེ་ཚང་མ་དང་རེད། རྒྱ་མགོ་ཐོབ་དུས་རྒྱ་མགོ། བོད་མགོ་ཐོབ་དུས་བོད་མགོ། རང་མགོ་ཐོབ་དུས་རང་མགོ་བྱས་བསྡད་བསྡད་ཡོད་རེད། ད་དམར་ཤོག་ངོ་རྒོལ་བརྒྱབ་བསྡད་དུས་ཁོ་ཚོ་ལ་ཞེ་དྲག་ཞེ་དྲག་ཟིང་མ་བྱས་ཙང་དང་དམར་ཤོག་ལ་རོགས་པ་བྱས་བསྡད་ཙང་ཨ་ནི་སྐྱོན་ཞེ་དྲག་མ་བྱུང་ཙང་བསྡད་དུས་མའོ་ཙེ་ཏུང་དབང་ཆ་མ་བྱུང་ཙང་ད་བཅིངས་འགྲོལ་བཏང་བྱས་རྒྱུ་བགོ་བཤའ་རྒྱག་ཟེར་དེ་བྱུང་མི་འདུག་བ། བྱས་ཙང་ད་དེ་ནི་གི་བྱས་ཙང་ཀ་ང་ཚོ་བྱས་བོད་པ་ཚོ་སྣང་བ་ཞེ་པོ་བཏགས་རྒྱུ་ཡོད་མེད་རེད། ང་ཚོ་དངོས་ཡོད་གནས་ཚུལ་དེ་ཡག་པོ་བྱས་བོད་གཞུང་ཟེར་མཁན་དེ་གལ་ཆེན་པོ་ཡིན་པ་རེད། ངས་དེ་རིང་འདི་བཤད་གང་ཡོད། བྱས་ཙང་རྒྱབ་རྩ་དེ་བོད་གཞུང་ཡིན་ཙང་སོ་སོ་ཡང་ཨོ་སྐྱིད་པོ་རེད་བསྡད་ཡོད་རེད། བྱས་ཙང་ཀ་མའོ་ཙེ་ཏུང་གིས་ཨ་ནི་ཅང་ཀའེ་ཤེག་ཕུད་ས་ནི་1949གི་ཟླ་བ་10པའི་ཚེས་1ཉིན་མོ་དེ་དམར་ཤོག་ཁྱབ་བསྒྲགས་བྱས་རེད། ང་དམར་ཤོག་འཇུས་ཡིན་ས། ཅང་ཀའེ་ཤེག་ཕུད་ས་ཡིན། ངས་གཞུང་འཛིན་པའི་ཟེར་དུས་ང་ཚོ་དེ་དུས་ད་ལྟ་ད་དེ་ཚོ་ངོ་ཕར་ཕྱོགས་ངོ་ཕྱོགས་དམར་ཤོག་ནང་ལ་རྒྱབ་རྩ་བྱས་དེ་དཔོན་པོ་མང་པོ་འདུག་བ། རྒྱལ་པོ་དང་དེ་འདྲ། ད་དེ་ཚོ་གི་བྱ་རྒོད་སྟོབས་ལྡན་རེད། ད་དེ་ནི་ད་ལྟ་སྤོ་ད་སང་ངོ་ཕྱོགས་བྱས་ད་དཔོན་པོ་མང་པོ་ཅིག་གི་ཨ་ནི་དམར་ཤོག་ནང་འདུག་བ། ད་དམར་ཤོག་གི་དེ་ལས་ཀ་བྱེད་མཁན་དཔོན་པོ་ཅིག་བོད་ལ་དེ་འབའ་པ་ཡེ་ཤེས་དཀར་ཟེར་དེ་འབའ་པ་ཕུན་ཚོགས་དབང་རྒྱལ་ད་བོད་ཀྱི་དམར་ཤོག་བཟོ་ཡས་ཀྱི་ཐབས་ཤེས་ཡུལ་སེ་འབྲུག་ཟེར་བྱས་བསྡད་ཡོད་རེད། རྒྱ་གར་ལ་འགྲོ་ཡི་ཐབས་ཤེས་བྱས་ད་དེ་འདྲ་མང་པོ་བྱས་ཡོད་རེད། བོད་དུ་དམར་ཤོག་བཟོ་ཡི། ད་དེ་དུས་ཁོ་ཚོ་གིས་སྣང་བ་འཁྲུལ་བྱས་ཨ་ནི་ད་འདི་བྱེད་རོགས་གྱིས། བོད་དེ་བཅིངས་འགྲོལ་བཏང་རོགས་གྱིས་ལབ། ཁྱེད་རང་དེ་ཐོབ་པ་དགའ་པོ་ཞེ་པོ་བྱུང་། ཁོ་ཚོས་མི་བཏང་ཡི་གེ་བཏང་། འོ་ད་ང་ཚོས་རྒྱབ་སྐྱོར་ཡོད། ས་གཙང་ཡོད། ཨ་ནི་ཞི་དྲག་གཉིས་ཀྱིས་རྒྱབ་སྐྱོར་བྱེད་ཆོག་རེད། ཁྱེད་ཚོ་ད་ཡ་བོད་དེ་ཨ་ནི་ཁུ་བྱུག་གི་གནམ་གྲུ་ཁུ་བ་ནང་བཞིན་སྒུག་ཡོད་སོང་དེ་བཏང་རེད། དོན་ངོ་མ་བྱས་ན་ང་ཚོ་བོད་གཞུང་གི་ལྷ་སྡེ་མི་སྡེ་ད་ལྟ་གཞུང་དགའ་ལྡན་ཕོ་བྲང་ཡོད་པ་དེ་ཨ་ནི་དེ་ལ་སྣང་བ་དག་ག་ས་རྒྱ་མི་གི་ལ་ཨ་ནི་བཅིངས་འགྲོལ་བཏང་ཡིན་ལ་ཨ་ནི་གནམ་གྲུ་ཁུག་དེ་ནང་བཞིན་དེ་ག་དེ་སྐབས་ཀྱི་ད་ང་ཚོ་ད་ཆུང་ཆུང་རེད་དེ། ཨ་ནི་ཅིག་ང་ཚོ་ཕ་མ་དང་ད་སྤོ་བོ་རྨོ་མོ་དེ་བརྒྱུད་དེ་ཚུན་གཅིག་སྣང་བ་ལ་འཁོར་ཡང་འཁོར་ཡོད་མ་རེད། བྱུང་ཡང་བྱུང་ཡོད་མ་རེད། སོ་སོ་སོ་གི་ཨ་ནི་ཅིག་ད་ལས་འགན་ག་རེ་ན་སྡེ་པ་གཞུང་གི་ཞབས་ཕྱི་ཞུ་ཡས་གང་དེ་ཞུས་བསྡད་དེ་རེད། བྱས་ཙང་རྒྱ་མི་ཅང་ཉེ་རེད། རྒྱ་མི་དམར་ཤོག་དཔོན་པོ་ཅང་ཉེ་ས་དང་འོ་ད་བྱས་ན་དེ་ང་ཚོ་ཅིག་ཉག་ཉག་ཅིག་མ་བཟོས་ན་སྡེ་པ་གཞུང་དེ་ཁྲིག་ཁྲིག་མ་བཟོས་འགྲིག་མི་འདུག་དགོངས་བྱས། བྱས་ཙང་སྡེ་པ་གཞུང་ལ་ཨ་ནི་དམག་རྒྱག་ཡས་ཀྱི་གྲ་སྒྲིག་ད་དེ་ཚང་མ་རྒྱལ་བ་རེད། བྱས་ཙང་དམག་རྒྱག་དགོས་རེད། ད་ཚང་མ་དེ་ང་ཚོ་ཆིངས་ཡིག་དོན་ཚན་17བཞག་རེད། ཨ་ནི་རྒྱ་མི་ཡར་སླེབས་རེད། ག་ལ་གང་འཚམ་བྱས་ས་རེད་དེ། ད་ཡིན་ན་ད་གི་བོད་གཞུང་ཨ་ནི་ཁོ་བསྡད་ཡོད་ཙང་སྐྱབས་མགོན་རིན་པོ་ཆེ་སྐུ་པང་ག་ལ་གང་འཚམ་ཡོད་ཙང་མངའ་སྡེ་ནང་བཞིན་སྐུ་པང་ལ་ཡོད་རེད། ད་དེ་ནི་དེ་ལ་ཡང་སྣང་བ་འཁྲུལ་བྱས་སྐྱབས་མགོན་རིན་པོ་ཆེ་ཧོར་ཏག་ཏག་མ་རྒྱ་ནག་ལ་54མ་ཕེབས་55ད་དེ་རྒྱ་ནག་ད་དང་མའོ་ཙེ་ཏུང་དང་ཚང་མ་རྗེས་ཨ་ནི་བྱས་ནས་ཀྱི་ང་ཚོ་བོད་དེ་བཅིངས་འགྲོལ་བཏང་གི་མེད། ལོ་20སོ་ཅིག་བར་བཅིངས་འགྲོལ་བཏང་གི་མེད། ད་ཏཱ་ལའི་བླ་མ་རང་གིས་ཨ་ནི་ཐུགས་འདུན་ཡོད་པ་ནང་བཞིན་བཟོ་རོགས་ཞེས་བཤད་བྱས་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་བཀའ་གསལ་པོ་དེ་ཚོ་གསུངས་འདུག་བ། ང་མ་ཕེབས་པའི་སྐབས་ལ་ད་གང་བྱས་ང་བསམ་བྱས་སེམས་པའི་ནང་ལ་དངངས་སྐྲག་བྱས་ནས་ཀྱི་ད་ཞེ་ས་མ་བྱས་ན་དངོས་གནས་རྔུལ་ནག་ཟིར་ཟིར་བྱས་ཕེབས་ཡིན། ཡར་ཕེབས་དུས་ང་སེམས་པ་ལྷོད་ལྷོད་བྱས་སྐྱིད་པོ་བྱས་བྱས་ད་ཡིན་ན་མའོ་ཙེ་ཏུང་གིས་ང་ལ་དཔལ་འབྱོར་གྱི་རོགས་པ་བྱས། ངས་བོད་དེ་ཡར་རྒྱས་བཏང་བྱས་བོད་དེ་སྐད་གྲགས་ཆེ་བ་ཞིག་བཟོ་དགོས་བསམ་བྱས་དེ་ཐུགས་ལ་དགོངས་བྱས་ཡར་ཕེབས་པ་ཡིན་ཞེས་དེ་གསུངས་འདུག་བ། བྱས་ཙང་བོད་དེ་ང་ཚོ་གར་གང་འཚམ་དུ་ཡར་རྒྱས་འགྲོ་གི་རེད་དེ། ད་ཡང་སྐྱབས་མགོན་རིན་པོ་ཆེ་སྐྱོ་དེ་རེ་བ་ཆེན་པོ་ཡང་ཡ་ད་དེར་བར་ན་ཡ་ཟེར་མཁན་ནང་བཞིན་ཨ་ནི་55འི་ལོ་གཞུག་ནས་ཨ་ནི་ལི་ཐང་དང་ཆ་ཕྲེང་ནས་ཟིན་གནང་རོགས། ད་དེ་ཡ་ཡ་ཁྱབ་ཆེ་ལུང་པ་གཞན་ལ་ཁྱབ་ཆེ་བྱུང་། ཨ་ནི་ང་ཚོ་59ལོ་དེ་ད་བོད་ལ་ཨ་ནི་ཟིང་ལངས་ཀྱི་ཐེ་ཚོམ་ཁུ་རེད། དེ་ད་རྒྱ་མི་བྲོས་འགྲོ་གི་རེད། རྒྱ་མི་ལོག་འགྲོ་གི་རེད། རྒྱ་མི་ཞེ་ཐག་ཆོད་འགྲོ་གི་རེད་བསམ་ཏེ་དེ་རེ་བ་སྟོང་ཟད་ཕྱིན་རེད། རེ་བ་མ་བྱུང་རེད། ད་དེ་སྐྱབས་མགོན་རིན་པོ་ཆེ་ད་ལྟ་རྒྱ་གར་ཕེབས་བྱས་ནས་བཙན་བྱོལ་གཞུང་བཙུགས། ད་ང་ཚོ་ཧྲ་ཐང་ཐང་བྱས་དངོས་གནས་དྲང་གནས་སྐྱབས་བཅོལ་དྲ་སྦྲེལ་ནང་གི་སྐྱབས་བཅོལ་མི་འདྲ་བ་བྱས་བྱས་ཨ་ནི་སྒྲིག་འཛུགས་ད་ང་ཚོ་ཚང་མ་བྱས། ད་དེ་ང་རང་ཚོ་དེ་འགྲེལ་བཤད་རྒྱག་མི་དགོས་ཞེས་དེ་ང་ཚོ་མིག་མཐོང་རྒྱུ་ཡོད་པ་རེད། ཨ་ནི་ཚང་མས་ཤེས་བཞིན་པ་རེད་བ། ད་དེང་སང་ག་རེ་ཟེར་ང་ཚོ་བཙན་བྱོལ་སྤྱི་ཚོགས་འདི་ད་ང་ཚོ་ད་ལྟ་གཞུང་འདི་འཐོར་ཡག་གི་ཉེན་ཁ་དང་བླུག་ཡག་གི་ཉེན་ཁ་འདུག་བ། དེ་འཐོར་ཡག་དང་བླུག་ཡག་གི་ཉེན་ཁ་དེ་ག་ནས་ཡོང་ས། མི་མང་དེ་ཡོང་གི་མི་འདུག་བ། དེ་ཡོང་ས་དེ་ག་ནས་ཡོང་འདུག་ཟེར་ན། འོ་ན་བླ་མ་དཔོན་པོ་རྣམ་པ་ཚང་མ་ནས་ཡོང་གི་མི་འདུག་བ། ཡོང་ས་ག་ནས་ཡོང་ཟེར་ན་སྤྱི་འཐུས་ནང་ནས་ཡོང་འདུག་བ། སྤྱི་འཐུས་དེ་སྤྱི་པའི་བདམས་ཡོད་ཟེར་བ། དེ་སྤྱི་འཐུས་རྣམ་པས་ཀྱི་ཨ་ནི་ཁྲིམས་མ་འགལ་ཏེ་བྱས་ཙང་སྤྱི་འཐུས་རྣམ་པ་ཚོ་ལ་སྐུ་མཁྱེན་སྐུ་མཁྱེན་པ་དགོངས་པ་གཟབ་གཟབ་བཞེས་རོགས་ཞེས། སྣང་བ་དག་བྱས་བྱས་ཀྱི་ཨ་ནི་དེ་འདྲ་མ་གནང་རོགས་ཞེས། ད་ཁ་སང་སྔས་མ་སྐྱབས་མགོན་རིན་པོ་ཆེ་གིས་ད་ལོ་དང་ད་2023གྱི་ལོ་མཇུག་དེ་རྡོ་རྗེ་གདན་ལ་བཀའ་གནང་སོང་བ། ད་རྡོ་རྗེ་གདན་ལ་ཕེབས་བྱས་ནས་ཁྱེད་ཚོ་ཚང་མ་ཡོང་ནས་ཆོས་བརྒྱུད་གནས་མཇལ་བྱས་ནས་ཨ་ནི་སེམས་པ་བཟོ་བཅོས་རྒྱག་རོགས་ཞེས། དེ་ནས་ཡོང་ཚུལ་རེད། གྲོགས་རོགས་ཁྱིམ་མཚེས་ཚོས་མི་གཅིག་གཅིག་གཅིག་བྱས་པ་དེ་སྔས་མ་དང་ཁོ་སྤྱོད་པ་ཁྲིག་ཁྲིག་བྱས་ཏེ་ད་དེ་ནས་རྡ་རམ་ས་ལ་ཕྱིན། དེ་ནས་གནས་མཇལ་རྒྱ་གར་བཅས་ཆོས་ཞུས་བྱས་ཁོ་མི་བཟང་པོ་ཨང་ཀི་དང་པོ་ཆགས་ཀྱང་སྲིད། དེ་འདྲ་ཞིག་ཡོང་ཡ་རེ་བ་ཡོད་ཅེས་གསུངས་སོང་། ད་ཁ་སང་སྤྱི་འཐུས་རྒྱུན་ལས་ཆ་ཚང་མ་གསུང་ཆོས་སྐྱོང་བ་རྡོ་རྗེ་གདན་ཕེབས་རེད། བྱས་ཙང་དེ་དུས་དེ་ཚང་མ་གསན་ཡོད་རེད། ཨ་ནི་དེ་ནས་ཀྱི་དེ་དགོངས་པ་ལ་ཡོད་རེད་བསམ་འདུག་ད་མ་ནི་གི་སྤྱི་འཐུས་མ་ཕེབས་པ་དང་ཚང་མས་གྲྭ་པ་ཚོ་སྐུ་མཉེལ་དེ་ཡར་ཞུས། ཨ་ནི་སྐྱབས་མགོན་རིན་པོ་ཆེ་བཀའ་གནང་བ་དང་སོ་སོ་བླ་ཆེན་ཁག་གིས་བཀའ་ཏན་ཏན་གནང་ཡོད་རེད། དེ་ཚོ་ཕར་བལྟས་བཞག་བཞག་ན་འགྲིག་ཡོད་མ་རེད། བྱས་ཙང་སྤྱི་འཐུས་ད་ལྟ་ང་ཚོ་ཡོད་པའི་གི་ཆོས་ལུགས་སྤྱི་འཐུས་རྣམ་པ་ཚོ་དགོངས་པ་ཡག་པོ་བཞེས་རོགས་གྱིས། ད་དེ་ནི་མདང་དགོང་ཉེ་ཆར་རང་སྦེལ་ཀ་ཚ་ཀོན་ཀ་ལོ་50འཁོར་བའི་གི་ཨ་ནི་དུས་ཆེན་སྲུང་དུས་ལ་སྐྱབས་མགོན་རིན་པོ་ཆེ་གིས་ཤོག་ལྷེ་གཅིག་ཡོད་པའི་བཀའ་རྒྱ་གནང་བཀའ་ཡིག་གནང་འདུག་བ། ད་དེ་ལེའུ་གསུམ་གོང་དུ་ལེའུ་བཞི་འདུག་བ། གསུམ་དེ་ད་སྤྱི་དང་གཞིས་ཆགས་བཙུགས་པ་དམིགས་ཡུལ་དགོས་པ་དེ་ཚོ་གསུངས་འདུག་བ། དེ་གཞིས་ཆགས་ཚང་ཚང་ནས་ད་དེ་བྱུང་བ་དེ་འདུག་བ། བྱས་ཙང་བོད་ལ་ཡོད་པའི་གི་ད་བོད་ཆོལ་ཁ་གསུམ་ཟེར་ད་ལྟ་གང་ཚེ་ཆོལ་ཁ་གསུམ་ཆོལ་ཁ་གསུམ་ཟེར་དེ་རྒྱ་མི་གི་གཅིག་སྒྲིལ་བཟོས་ཀྱང་ཆོལ་ཁ་གསུམ་རེད། དེ་རྡོག་རྡོག་ཅིག་བསྡད་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་ཡོད། ད་ང་ཚོ་བསམ་པ་བྱས་ན། བྱས་ཙང་བོད་ཡོད་པའི་ཆོལ་ཁ་གསུམ་ད་ལྟ་དེ་ཨ་ནི་ད་དེ་ཆབ་སྲིད་ཀྱི་དགོས་པའི་དབང་གིས་བྱུང་བཞག་པ་ཞིག་རེད། རྒྱ་མི་གིས་གཅིག་བསྡུས་བཞག་དུས་ཁོ་ཨ་ནི་གསུམ་མཉམ་པོ་མ་བསྡད་ན་ཁོ་ཐོར་འགྲོ་ཡ་གང་ཡོད་མ་རེད། འདི་སབ་ཚང་མ་རྒྱ་མི་བསྡུས་ཡོད་ར། ད་ཡིན་ན་གཅིག་རྡོག་རྡོག་བསྡད་ཤག་དེ་ཡིན་དུས་ཀྱི་བོད་ཡོད་པ་ཚོ་ཏག་ཏག་བསྡད་དེ་ཡོད། ད་ཡིན་ན་ང་ཚོའི་བཙན་བྱོལ་ཡོད་པའི་དེ་ཚོ་ཨ་ནི་མི་ཀླད་པ་མེད་པ་ཟེར་ནས་ཅོ་ཆུང་ད་ང་འདྲ་པོ་དེ་འདྲ་ཡིན་འགྲོ་བ་ཅོ་ཆུང་བྱས་དེ་ཚོས་ཨ་ནི་ད་ག་ཚོད་རེད། ཨ་ནི་དེ་གཏོར་ཡས་ཀྱི་ཨ་ནི་ཚོགས་ཕམ་གྱི་བྱུང་བའི་གི་དེ་གསུངས་འདུག་ཨ་ནི་བློ་ཕམ་བྱུང་བའི་གི་བློ་ཕམ་གྱི་རང་བཞིན་དེ་འགྱུར་རུ་དེ་འདྲ་མ་གནང་རོགས་ཞེས་བཤད། ཨ་ནི་ཚང་མས་བསམ་བཞག་རོགས་ཞུ་བ་བྱས་ཙང་ད་དེ་དཔེ་མི་སྲིད་དཀའ་སེ་བོ་རེད། ད་ད་དུང་དེ་ནས་སྤྱི་ཟླ་3པ་ནས་ཨ་ནི་སྤྱི་འཐུས་རྣམ་པ་སོགས་ཀྱིས་ད་ཚོགས་ཆེན་ཁ་སང་སྔ་མའི་ཚོགས་མ་ཚོགས་དེ་ལྷག་བསྡད་ཡོད་རེད། ད་དེ་ནས་ཚོགས་ཆེན་ཚོགས་དགོས་ཀྱི་ཡོད་རེད། དེ་ཚོ་ལྷག་ཐང་ཐང་ཅིག་ཚོགས་བྱས་བྱས་ནས་ལབ་རྒྱུ་གླེང་རྒྱུ་མེད་དུས་མེད་པ་ཅིག་བཟོ་རོགས་གནང་། ཨ་ནི་ང་ཚོ་རྒན་འཁོགས་ཤི་འགྲོ་བ་ཡིན་ན་ཡང་ཤི་བདེ་བ་ཅིག་བཟོ་རོགས་གནང་ཅེས་ཞུ་ཡས་དེ་ཡིན། ད་དེ་ནི་དེའི་ནང་སྤྱི་འཐུས་ཚོགས་གཙོ་རྣམ་པ་གཉིས་ཀྱིས་དགོངས་པ་ཡག་པོ་བཞེས་པ་རེད། ཚོགས་གཙོ་རྣམ་པ་གཉིས་ཀྱིས་ དགོངས་པ་ཡག་པོ་དང་སྟངས་འཛིན་ཡག་པོ་ཞིག་གནང་རོགས་གྱིས། དེ་སྟངས་འཛིན་ཡག་པོ་ཞིག་མ་བཏང་ཡིན་ན་ཨ་ནི་ཚང་མ་དེང་འཁྲུག་འགྲོ་འདུག་བ། ད་ད་ལྟ་ཚོགས་གཙོ་གཉིས་ཀྱིས་ད་འགན་གཅིག་འཁུར་དགོས་ཡིན། ད་ཐུགས་འགན་བཞེས་དགོས་ཀྱི། ལས་རིམ་རྣམ་གཞག་ཟེར་བའི་འདུག་བ་ཚིག་ལས་རིམ་རྣམ་གཞག་ཅིག་ལག་པ་བརྐྱངས་ཅིག་ཅིག་བཤད་དེ་དེ་མེད་པ་བཟོས་བཞག་པ་རེད། དེ་བཤད་དགོས་ཡ་ཡོད་མ་རེད། ལས་རིམ་རྣམ་གཞག་དེ་ག་རེ་ཟེར་ན་སྔས་མ་སྔས་མ་དེ་བས་ཡོད། ད་ལྟ་ང་ཚོས་བསོད་ནམས་སྟོབས་རྒྱལ་ད་ལྕང་ལོ་ཅན་པ་ཟེར་ཡོད་མི་ཚང་མས་ལྕང་ལོ་ཅན་པ་གིས་zero hours ཆུ་ཚོད་12་ད་ཁོ་ལག་པ་ང་བཤད་ཡོད་བཤད་བཤད་བཤད་བཞག་དེར་མང་པོ་བྱས་ཏེ་དེ་བཅུག་དེ་མེད་པ་བཟོས། དེ་བཟོས་འདུག་བ། ད་དེ་རྣམ་པར་མཁྱེན་རོགས། བྱས་ཙང་ལས་རིམ་རྣམ་གཞག་དེ་ངས་དེ་ཉན་བསྡད་དུས་དེ་ཕན་ཐོགས་ཡོད་པ་ཅིག་ཁྱོན་ནས་རེད་མི་འདུག་མི་དེ་བཀའ་སློབ་བཀའ་མོལ་གནང་བསྡད་མཁན་དེ་གི་ཨ་ནི་དགོངས་པ་གང་ཡོད་པ་མ་གསུང་བའི་དེ་དཀྲུག་ཡས་བྱས་ཀྱི་གཅིག་བྱས། ཁོ་བསམ་བློ་དེ་མ་མུ་མཐུད་ཀྱི་ཡོང་བསྡད་པ་དེ་ཚུགས་བྱས་ནས་ཀྱི་ཁོ་གཏོར་སྐྱོན་བཏང་ཡས་ཀྱི་གཅིག་བྱས། གཉིས་པ་དེ་ཨ་ནི་གང་བྱུང་མང་བྱུང་གསུངས་བྱས་ཨ་ནི་འཁྲུག་འགྲོ་འདུག་བ། བྱས་ཙང་དེ་ལས་རིམ་རྣམ་གཞག་ཟེར་མཁན་དེ་རྦད་དེ་མེད་པ་བཟོ་རོགས་ཞེས་ཞུ་ཡས་དེ་ཡིན། ཐུགས་རྗེ་གནང་།